ཨོ། བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་ཤོག་གྲངས་23པ་དེ་རེད་འདུག་ཨ། ཁ་རྩང་དྲོ་དེ་ནས་ཤོག་གྲངས་23པ་དེ་བྱས། ཨ་ནི་ད་ལྟ་ཁ་རྩང་གི་ཐ་སྙད་དེ་ཚོ་དང་འབྲེལ་བའི་ཨ་ནི་སྒྲུང་དེ་གི་དེ་འདུག་ཨ། སྒྲུང་དེ་གི་ཁ་བྱང་ལ་འདི་བྱས། The Report བྱས། ད་རི་པོར་ཊི་ཟེར་དུས་ཙམ་པ་སྙན་ཞུ་འདྲ་བོ་དང་། ཨོ་ད་དེ་འདྲ་ལ་རི་པོར་ཊི་ཟེར་གི་རེད་བ། ཨོ་དེ་ནས་ད་ཁ་རྩང་གི་ང་ཚོ་སོང་ཚར་བའི་མིང་ཚིག་ཆ་ཚང་ཡོང་གི་རེད། དཔེར་ན་ཨ་མའུན་ཊི་ཟེར་ཡ་འདྲ་དང་དེ་ཚོ་ཆ་ཚང་ད་འདི་ནང་ལ་ཡི་གེ་དམིགས་བསལ་གྱི་ནག་པོ་ཅིག་འདུག་ཨ། ཨོ་དེ་ཚོ་ཚང་མ་གཙོ་བོ་བྱས་ནས་སྒྲུང་ཅིག་བཤད་གི་རེད་བ། ད་ཁྱོད་རྒྱུས་ཡོད་རེད། ད་སྒྲུང་དེ་མགོ་ནས་ཀློག་པ་ཡིན་ན། Li sat among the books at the library and thought about his group project. ལི་ཟེར་དེ་མི་གཅིག་གི་མིང་རེད་བ། ཨ་ནི་ལི་ཨ་ནི་ sat among the books ལབ་ཙམ་པ་ལི་དེ་ལི་ཟེར་མཁན་མི་དེ་ sat ལབ་ན་བསྡད་པ་མར་ཙོག་པ་ཡོད་བ། མར་བསྡད་པ་རེད། Among the books དེབ་དེ་ཚོ་དཀྱིལ་མ་ལ་མར་བསྡད་པ་རེད། དེབ་དེ་ཚོ་ཨ་ནི་ག་ཡོད་དེ་སྟོན་གོ་ར། དེ་གི་རྗེས་ཀྱི་ཚིག་དེ་གི་ at the library། ཨ་ནི་ལི་དཔེ་མཛོད་ནང་ལ་དེབ་དེ་ཚོ་དཀྱིལ་ལ་བསྡད་པ་རེད་ལ། And thought his project, thought about his project. ཨ་ནི་ལི་ད་ལྟ་དཔེ་མཛོད་ནས་དེབ་མང་པོ་གི་དཀྱིལ་ལ་བསྡད་ནས། Books ལབ་དེ་མིང་ཚིག་ཆགས་ཀྱི་ར། At the library. ཨ་ནི་དཔེ་མཛོད་ནང་ནས་དེབ་མང་པོ་གི་དཀྱིལ་མ་ལ་བསྡད་ནས་བསམ་བློ་བཏང་བ་རེད། Thought ལབ་ན་ think གི་ past tense བྱས་འདས་ཚིག་བྱས། Thought about his project. ཁོ་རང་གི་ཨ་ནི་ལས་འཆར་གྱི་སྐོར་ལ་བསམ་བློ་བཏང་བ་རེད། Project ལས་འཆར་རེད་བ། ཨ་ནི་ group project ལབ་ཙམ་པ་ཁོ་རང་གི་ཚོགས་པ་ཟེར་ན་རེད། ཨ་ནི་ཁོ་རང་དང་མི་ཁ་ཤས་མཉམ་དུ་ཨ་ནི་ལས་འཆར་ཅིག་ཡོད་པ་ཡིན་ས་རེད་བ། དེ་ཚོ་ his group project. Group ཟེར་ན་ཨ་ནི་འདུ་ཚོགས་འདྲ་བོ་དང་ཨ་ནི་ད་སྐོར་སྐོར་ཅིག་ཡོད་པ་དེ་འདྲ་ལ་གུ་རུབ་ཟེར་གི་རེད་བ། ཨ་དེ་འདྲ་བ་ཁོ་རང་གི་ཨ་ནི་མི་མང་པོ་ཅིག་དང་ལྷན་དུ་ཨ་ནི་འདི་བྱེད་བཅུག་གི་ཨ་ནི་ལས་འཆར་དེ་སྐོར་ལ་བསམ་བློ་བཏང་བ་རེད། ད་ཡང་བསྐྱར་ཚིག་གྲོགས་དེ་གི་ཚིག་ཆ་ཚང་ཅིག་ཡོང་བ་ཡིན་ན། ལི་དཔེ་མཛོད་ཁང་དུ་དེབ་མང་པོ་དཀྱིལ་ལ་བསྡད་ནས་ཨ་ནི་ཁོ་རང་གི་མཉམ་རུབ་ཀྱི་ལས་འཆར་དེ་སྐོར་ལ་བསམ་བློ་བཏང་བ་རེད་ལབ་ན་འགྲིག་གི་འདུག་ཨ། སྤྱིར་བཏང་ནི་ད་གུ་རུབ་ཟེར་ན་མཉམ་རུབ་དེ་མར་དེ་ཡིན་ན། ད་ལྟ་ group project ཟེར་མཉམ་དུ་སྦྱར་ཡོང་དུས་ད་ང་ཚོ་དོན་སྒྱུར་འགྲོ་རྒྱུ་ཡིན་ན་ཨ་ནི་མཉམ་རུབ་ལས་འཆར་ཟེར་བཞག་ན་མ་འགྲིག་ག་ཟེར་གི་མི་འདུག་བ། དེ་འདྲའི་འདྲ་བོ་ཅིག་རེད། དེ་ནི། They had to turn it soon, turn it in soon. ད་འདི་ལ་ turn something, turn in soon ཟེར་གྱི་འདུག་ཨ། འོ་ད་ turn ཟེར་དུས་ཙམ་པ་ turn in soon ཟེར་ཡ་དང་། Turn in ཟེར་ཡ་དེ། To turn in ཟེར་ཡ་དེ་ག་རེ་ལབ་ན་ཕར་སྤྲད་དགོས་བ། ལག་པ་བཞག་དགོས་བ། ད་དཔེར་ན་ཅིག་ང་ཚོ་རྩིས་ཁྲ་འདྲ་ཅིག་ཡིན་པ་ཡིན་ན་ཕར་ཏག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 ་བཞག་དགོས་བ། དེ་ལ་ནི་དུས་ཚོད་ངེས་ཅན་ཞིག་གི་ནང་ནས་ཕར་བརྒྱུད་སྤྲོད་བྱེད་དགོས་བ། དེ་འདྲ་ཅིག་ལ་ to turn in soon ལབ་རེད། They had to turn in soon. ག་རེ་ཕར་སྤྲད་དགོས་རེད། They had to ལབ་ན་སྤྲད་དགོས་བྱུང་དགོས་རེད་ལབ་དགོས་རེད། དེ་བྱུང་བ་རེད་ལབ་དགོས། ད་སྤྱིར་བཏང་འདི་སྒྲུང་འདི་བྱུང་ཟིན་པ་སྐོར་ལ་བཤད་ཀྱི་ཡོད་ཙམ་པ་ had to turn in soon ལ་མགྱོགས་པོ་སྤྲད་དགོས་བྱུང་བ་རེད་ལབ་དགོས་རེད། ག་རེ་མགྱོགས་པོ་སྤྲད་དགོས་བྱུང་དགོས་རེད། ད་ལྟ་གི་ལས་འཆར་དེ། Group project ལས་འཆར་དེ་མགྱོགས་པོ་ཕར་རྩིས་སྤྲད་དགོས་ཀྱི་བྱུང་དགོས་ཡོད་རེད། ཡིན་པ་ཡིན་ནའི་ but ཟེར་དེ་རེད་བ། He hadn't even started his part. ཡིན་པ་ཡིན་ནའི་ but he hadn't even started his part. ཡིན་པ་ཡིན་ན་ཁོས་འགོ་བཙུགས་ཡོད་མ་རེད། Hadn't even started. ཐ་ན་ even ཟེར་དེ་ཐ་ན་རེད་ད། ཐ་ན་ཁོས་འགོ་ཡང་བཙུགས་ཡོད་མ་རེད། ག་རེ་འགོ་བཙུགས་ཡོད་མ་རེད། His part. ཁོ་རང་གི་ཆ་ཤས། ལས་འཆར་དེ་ཡོད་ན། མི་ཁ་ཤས་ཅིག་ཡོད་ན་ལས་འཆར་དེའི་ནང་གི་ཆ་ཤས་ཆ་ཤས་བྱས་ནས་བགོས་བཞག་ཡོད་ས་རེད་བ། འོ་དེ་ཙམ་པ་ his part ཁོ་རང་གི་ཆ་ཤས་དེ། ལས་འཆར་དེ་ལ། ལས་འཆར་དེ་དང་འབྲེལ་བའི་ཁོ་རང་གི་ཆ་ཤས་ད་ལྟ་འགོ་ཡང་བཙུགས་ཡོད་མ་རེད། Even hadn't he, but he hadn't even started his part. འོ་དེ་ཙམ་པ་ཐ་ན་ཁོ་རང་གི་ཆ་ཤས་དེ་འགོ་ཡང་བཙུགས་ཡོད་མ་རེད། Jack and Claire were in his group. ཇེག་ཟེར་མཁན་དང་ཁི་ལེར་ཟེར་མཁན་དེ་གཉིས་ཁོ་རང་གི་ཚོགས་པ་ནང་ལ་ཡོད་རེད་ཟེར་རོ། ད་ཁོ་ལས་འཆར་དེ་ཚོགས་པ་གཅིག་བཙུགས་འདུག་ཨ། དེ་ལྟ་བུ་དེ་ཚོགས་པ་དེ་ནང་ལ་ཇེག་ཟེར་མཁན་ཅིག་དང་ཨ་ནི་ཁི་ལེར་ཟེར་མཁན་ཡོད་རེད། They had to work hard. ཨ་ནི་ཁོ་ཚོ་གཉིས་ཀྱིས་ལས་ཀ་དཔེ་ཤུགས་བརྒྱབ་ནས་དཀའ་ལས་བརྒྱབ་ནས་བྱས་ཡོད་རེད། སྤྱིར་བཏང་ནི་hard ཟེར་ན་མཁྲེགས་པོ་རེད་བ། ཡིན་པ་ཡིན་ན་work hard ཟེར་ཙམ་པ་དཔེ་ཤུགས་རྒྱབ་ནས་འབད་བརྩོན་བྱས་ནས། ཨ་ནི་they work hard ཁོ་ཚོ་དཔེ་ཤུགས་རྒྱབ་ཡོད་རེད། They were also very smart. They ཟེར་དུས་ད་ལྟ་ཇེག་དང་ཁི་ལེར་རེད་བ། ཨ་ནི་ཁོ་གཉིས་also very smart. དེ་མ་ཟད་ཁོ་གཉིས་དཔེ་སྤྱང་པོ་ཡང་ཡོད་རེད། སྤྱང་གྲུང་ལྡན་པ་ཡང་ཡོད་རེད། དཔེ་སྤྱང་པོ་ཡོད་རེད་ཟེར་གྱི་ཡོད། Very smart ཟེར་དེ་རེད་འདུག And Lee didn't want them to get a bad grade. ཁ་སང་grade ཟེར་དེ་འདྲ་ཡིན་པ། བརྒྱ་ཆ་ཟེར་ན་རེད། ཨ་ནི་ད་ཅི་ཁོ་ཅིག་ལས་ཀ་དེ་སྤུས་ཀ་གི་ཐད་ནས་བཤད་ན་A ལ་འགྲོ་གི་འདུག B ལ་འགྲོ་གི་འདུག C ལ་འགྲོ་གི་འདུག་དེ་ཡིན་དུས་ཙམ་པ་དེ་ལ་grade ཟེར་གི་ཡོད། ཨ་ནི། Lee didn't want them to get a bad grade ཟེར་ཙམ་པ་ད་ཁོའི་རོགས་པ་དེ་གཉིས་སྤྱང་པོ་ཡོད་ཀྱི་ལས་ཀ་ཡི་ཧུར་ཐག་བྱེད་ཀྱི་ཡོད་དུས་ཙམ་པ་ཁོ་ག་རེ་བྱེད་སྙིང་བྲོ་གི་ཡོད་མ་རེད། ལི་ག་རེ་འདོད་ཀྱི་ཡོད་མ་རེད། He didn't want them to get a bad grade. ཁོ་གཉིས་ལ་ཨ་ནི་ག་ད་བརྒྱ་ཆ་ཟེར་ན་རེད། ལས་ཀ་གི་སྤུས་ཀ་དེ་སྡུག་ཅག་ཅིག་རག་སྙིང་ཁྱོན་ནས་བྲོ་གི་ཡོད་མ་རེད། འོ་ད་དེ་ཟེར་གོ་རེད། He didn't want them. Them ཟེར་དེ་ཁོ་གཉིས་ལ་ཟེར་གོ་རེད། ཇེག་དང་ཁི་ལེར། To get a bad grade. འོ་ཁོ་རང་གི་ད་ལྟ་ལས་ཀ་འགོ་ཡང་བཙུགས་ཡོད་ཡ་མེད་དུས་ཙམ་པ་ད་ཁོ་སེམས་ཁྲལ་ཡོད་ཅིག་སེམས་ཁྲལ་ཡོད་དུས་ཙམ་པ་ཁོས་ད་ཁོ་གཉིས་ལ་དེ་འདྲའི་གི་བརྒྱ་ཆ་སྡུག་ཅག་རག་ན་འགྲིག་གི་མ་རེད་བསམ་ཡ་དེ་འདྲའི་བསམ་གོ་རེད། He didn't want ལ་ད་འོ་ཁོ་དེ་འདྲའི་ཁོ་གཉིས་ལ་དེ་འདྲའི་བརྒྱ་ཆ་སྡུག་ཅག་རག་སྙིང་བྲོ་གི་མ་རེད་ཟེར་དེ་ར། ཨ་ནི་Jack did the project. Jack did the report. ཨ་ནི་ཇེག་ཟེར་ཁོ་གཉིས་ཀྱི་གུ་རུབ་ནང་གི་རོགས་པ་ཇེག་ཟེར་དེ་གིས་སྙན་ཞུ་བྲིས་པ་རེད་ཟེར་གོ་ར། Did the project. He wrote a lot of very good sentences and described things with great adjectives. ད་ཁོས་གི་རི་པོར་ཊི་བྲིས་སྟངས་ཤིག་གོ་ར། ཁོས་སྙན་ཞུ་དེ་བྲིས་སྟངས་དེ་བྱས་ན་ཁོས་he wrote a lot of very good sentences. ཁོས་གི་lot of ལབ་ན་དཔེ་མང་པོ་ཟེར་གོ་ར། Very good sentences. ཚིག་གྲོགས་དཔེ་ཡག་པོ་དེ་འདྲ་བྲིས་མང་པོ། ཚིག་དཔེ་sentence དམ་པ་ཚིག་ཟེར་གོ་ར་བ། ད་ཚིག་རྐང་ཡིན་པ་ཡིན་ན་རེད། ཚིག་ལྷུག་ཡིན་པ་ཡིན་ན་གང་ལྟར་ཚིག་དེ་ཚོ་དཔེ་ཡག་པོ་དེ་འདྲ་བྲིས་པ་རེད། ཨ་ནི་describe things ལབ་ཙམ་པ་ཨ་ནི་ད་ཁོ་རང་གི་སྐད་ཆ་གི་ནང་གི་བྱ་དངོས་དེ་ཚོ་རེད་བ། བྱ་དངོས་ག་རེ་ཡིན་པ་ཡིན་ན་describe འགྲེལ་བཤད་བརྒྱབ་པ་རེད། With great adjectives. ཨ་ནི་རྒྱན་ཚིག་དཔེ་རྒྱན་ཚིག་ལྗིད་པོ་ཟེར་ན་རེད། རྒྱན་ཚིག་ཡག་པོ་དེ་འདྲ། རྒྱན་ཚིག་ཡག་པོ་དེ་འདྲ་གི་སྐོར་འགྲེལ་བཤད་བརྒྱབ་པ་རེད། ཁོ་གི་ད་ལྟ་ཁོའི་སྙན་ཞུ་གི་ནང་། ཁོའི་སྙན་ཞུ་ནང་ལ་བཤད་དགོས། ཨོ་ཧོ། ཁོའི་སྙན་ཞུ་ནང་ལ་བཤད་དགོས་ཀྱི་ཡོད་ར། ཨོ་ཁོའི་སྙན་ཞུ་ནང་ལ་བཤད་དགོས་ཡོད་པའི་བྱ་དངོས་དེ་ཚོ་དཔེ་རྒྱན་ཚིག་ཆི་ཟེར་གོ་great adjectives རྒྱན་ཚིག་དཔེ་ཡག་པོ་དེ་འདྲའི། རྒྱན་ཚིག་ཡིན་པ་ནི་དཔེ་གཟི་བརྗིད་ཅན་གྱི་རྒྱན་ཚིག་དེ་འདྲ་ཡིན་གྱི་ར། ཨོ་དེ་ཚོ་འགྲེལ་བཤད་བརྒྱབ་པ་རེད་ཟེར། ཨ་ནི་Claire drew a nice map of stars. ཨ་ནི་ཁི་ལེར་གྱིས་ཨ་ནི་རི་མོ་བྲིས་པ། Drew ལབ་ཙམ་པ་རི་མོ་བྲིས་པ། A nice map of stars. ཨ་ནི་སྐར་མ་གི་ཨ་ནི་འདི་བྲིས་པ་རེད་ཟེར། ད་མཁའ་དབྱིངས་ཀྱི་འདི་བྲིས་འདུག་ས་བཀྲ་འགྲོ། ཨོ་མེབ་ལབ་ན་ས་བཀྲ་ར། ཨ་ནི་སྐར་མ་གི་ས་བཀྲ་དཔེ་ཡག་པོ་ཅིག་བྲིས་པ་རེད། Drew ལབ་ན་བྲིས་པ་ར། Nice map of, map ཟེར་དུས་ས་བཀྲ་རེད། ད་ནི་ས་བཀྲ་རེད། ད་ལྟ་སྐར་མ་བྲིས་ཡོད་ཙམ་པ་ད་མཁའ་དབྱིངས་ཀྱི་ས་བཀྲ་འགྲོ་ཟེར་ན་འགྲིག་གི་ཡོད་ན། འོ་དེ་ཙམ་པ་ཁི་ལེར་ཟེར་ཡ་དེ་གིས་མཁའ་དབྱིངས་ཀྱི་ས་བཀྲ་བྲིས་པ་རེད། ཨ་ནི་now ཟེར་ད་ལྟ་ཨ་ནི་ད་ལི་ག་རེ་བྱེད་དགོས་དེ་བཤད་དགོས་རེད། Now ད་ལྟ་ཡིན་པ་ཡིན་ན་Lee needed to do his part of the project. ད་ད་ལྟ་གི་ཇེག་གིས་ད་ལྟ་པྲོ་ཇེཀ་ཊི་བྲིས། རི་པོར་ཊི་བྲིས། ཨ་ནི་ཁི་ལེར་གིས་ད་ལྟ་སྐར་མ་གི་ས་བཀྲ་བྲིས། དེ་བྱས་ཡོང་དུས་ཙམ་པ་now ད་ལྟ་ཨ་ནི་ལི་གི་ལས་ཀ་བྱེད་དགོས་དེ་ཡོད་རེད། Lee needed to do his part of project. ད་ལི་གི་ཁོ་རང་གི་ཨ་ནི་གི་ཆ་ཤས་དེ། ཨ་ནི་ལས་འཆར་གི་ཆ་ཤས་དེ། ཁོ་རང་ལ་བབས་བསྡད་པའི་ལས་འཆར་གི་ཆ་ཤས་དེ་བྱེད་དགོས་དེ་ཡོད་རེད་ཟེར་དེ་རེད་བ། ཨ་ནི་ད་while ཟེར་དེ། While ཟེར་དེ་ང་ཚོ་ཅིག་སྐད་ཆ་བཤད་དུས་ཙམ་པ་ཅིག་ཚིག་རྐྱང་འགྲོ་མཉམ་འདོན་བཏང་འགྲོ་ཅིག་རེད། While དུ་རེད་ཡ་ཟེར་འགྲོ་ཡ། དེ་འདྲ་ལ་while. I suppose I need to start my model, Lee thought. ཨ་ནི་ལི་གི་བསམ་བློ་ནང་ལ་ག་རེ་བསམ་ན་རེད་ཡ། ད་ངས་I suppose need to start my model ལབ་ཙམ་པ་ངས་ད་ཁོའི་དཔེ་མཚོན་ཅིག་བཟོ་དགོས་ཀྱི་འདུག་ཨ། ཁོ་མ་I suppose need to start my model. ད་གི་ངས་དཔེ་མཚོན་དེ། མོ་ཌེལ་ཟེར་དེ་དཔེ་མཚོན་རེད་ད། ཨ་ནི་ག་རེ་གི་དཔེ་མཚོན་བཟོ་གི་ཡོད་ན་དཀའ་ལས་ཚ་བོ་ཚ་བོ་ཡོང་གི་རེད་བ། འོ་ངས་དཔེ་མཚོན་དེ་བཟོ་དགོས་ཡ་ཡིན་ས་རེད། Suppose, I suppose ཟེར་ཙམ་པ་ཅིག་ཡིན་ས་རེད་ཀྱང་ད་ངས་དེ་ངས་དཔེ་མཚོན་དེ་ང་རང་བཟོ་དགོས་ས་རེད་ཟེར་ཡ་འགྲོ། Suppose ཟེར་ཡ་དེ་ཡིན་ས་རེད་ཟེར་ཡ་དང་། འོ་དེ་འདྲའི་འགྲོ་ཅིག་ལ་ད་ལྟ་འདི་སྐབས་ལ་གོ་ལ་ན་འགྲིག་གི་རེད། I need to start དགོས་ཀྱི་འདུག་ཟེར་ཡ་དེ་རེད་བ། Need ལབ་ན་ start to start my model. ད་ངས་དཔེ་མཚོན་དེ་བཟོ་དགོས་ས་རེད་ལབ་ནས་ལི་གིས་བསམ་བློ་བཏང་བ་རེད། Making a model of a planet was very hard. འོ་ད་ཁོ་གིས་དཔེ་མཚོན་བཟོ་ཡ་དེ་ག་རེ་དཔེ་མཚོན་ཅིག་རེད་བཟོ་ཡ་རེད་ཤག་ཟེར་ན། འདི་གི་གོ་ལ་གཅིག་གི་དཔེ་མཚོན་བཟོ་ཡ་རེད་འདུག་བ། Making ཟེར་ན་བཟོ་བ་ཟེར་གོ་རེད། Making a model of a planet so very hard. ད་གོ་ལ་གཅིག་གི་དཔེ་མཚོན་བཟོ་ཡ་དེ་དཔེ་ཁག་པོ་རེད། Was very hard. དཔེ་ཁག་པོ་རེད་ཟེར་གོ་ར། ཨ་ནི་making a model of, making ལབ་ན་བཟོ་བ་རེད་བ། Making a model of planet. ཨ་ནི་གོ་ལ་གཅིག་གི་དཔེ་མཚོན་བཟོ་ཡ་དེ་དཔེ་ཁག་པོ་རེད་ཤག་ཟེར་ཡ་དེ། We are going to fail because of me, Lee said. We are going to fail ཟེར་ཙམ་པ་ང་ཚོས་ད་ལས་འཆར་དེ་ལ་ཨ་ནི་རྒྱལ་ཁ་ཐོབ་ས་མ་རེད། Fail ཟེར་ཙམ་པ་རྒྱལ་ཁ་མ་ཐོབ་པ་དང་ལག་ལམ་ལྷོང་མ་བྱུང་བ་དང་དེ་ཚོ་ཡིན་པ། ད་དོན་ཙམ་པ་ང་ཚོ་ལམ་ལྷོང་བྱུང་ས་མ་རེད། Because of me. ང་ལ་བརྟེན་ནས་རེད་བ། ངས་ཨ་ནི་ཡག་པོ་བྱེད་མ་ཐུབ་ཙང་ཟེར། Because of me ལབ་ན་ངའི་རྐྱེན་པས། ང་ཡི་རྐྱེན་པས་ཟེར་འགྲོ་ཡ། དེ་ལབ་ན་འགྲིག་གི་འདུག་ཨ། We are going to fail because of me ལབ་ཙམ་པ་ངའི་རྐྱེན་བྱས་ནས་ང་ཚོ་དཔེ་ལམ་ལྷོང་བྱུང་ས་མ་རེད་ཟེར་ནས་ལི་གིས་བཤད་པ་རེད། He put his head down on the table and said. He put his head down on the table and said. He put his head down ལབ་ཙམ་པ་ཁོ་རང་གི་མགོ་མར་བཞག་ནས། ག་བ་ལ་བཞག་ནས། On the table. ཁོ་རང་གི་མགོ་དེ་མར་རྐུབ་བཀྱག་ག་ཟེར། ཅོག་ཙེ་སྒང་ལ་བཞག་ནས། Said. འདི་འདྲ་ལབ་རེད། I wish I could see a planet. I wish I could see a planet. ཨ་ནི་ག་ལབ་དགོས་ད། ངས་could see a planet. ངས་གོ་ལ་གཅིག་རིག་ན་ཅི་མ་རུང་ཟེར་གྱི་ཡོད། འོ་དེ་སྐད་ཆ། I wish སྤྱིར་བཏང་wish ཟེར་ན་སྨོན་འདུན་ཞུ་བ་དང་དེ་ཚོ་ཡང་འགྲོ་གི་རེད། ད་ལྟ་སྐབས་ལ་སྐབས་འདིར་དོན་འགྱུར་འདྲ་བྱས་ན་ཅི་མ་རུང་ཟེར་འགྲོ། ངས་I could see a planet. Could see ཟེར་can གི་past ལ་could ཟེར་གི་རེད། ངས་ཨ་ནི་གོ་ལ་གཅིག་མཐོང་ཐུབ་ན་ཅི་མ་རུང་ཟེར་འགྲོ་དེ་འདྲ་ཅིག Instead of having to read about it. ད་instead དང་ཚབ་ཡིན་པ། Having to read about it ཙམ་པ་it ལ་ད་ལྟ་གོ་ལ་དེ་གི་གོ་ལ་གི་སྐོར་ལ་ཀློག་བསྡད་པ་ལས་ཟེར་བ་རེད། Having to read about it. གོ་ལ་གཅིག་གི་སྐོར་དང་གོ་ལ་དེ་ཚོ་གི་སྐོར་ལ་ཀློག་བསྡད་པ་ལས་ཟེར་བ་རེད། ད་instead of ཟེར་དེ་དེ་གི་ཚབ་ལ་ད་ཁོ་གི་ག་རེ་ལབ་ཟེར་ན། མགོ་འདི་དེ་ཅོག་ཙེ་སྒང་ལ་བཞག་ནས་ག་རེ་ལབ་ལབ་ན། ངས་གོ་ལ་དེ་གོ་ལ་གི་སྐོར་དེ་ཚོ་ཀློག་ནས་བསྡད་དགོས་པ་ལས། བསྡད་དགོས། Having to read ཨ་ནི་having to read about it ལབ་ཙམ་པ་ད་གོ་ལ་གི་སྐོར་ལ་ཀློག་ནས་བསྡད་པ་ལས། Instead ཟེར་དེ་བསྡད་པ་ལས་ཟེར་དེ་རེད། ཨ་ནི་གོ་ལ་གི་སྐོར་ལ་ཀློག་ནས་བསྡད་དགོས་པ་ལས། ངས་གོ་ལ་གཅིག་མཐོང་ན་ཅི་མ་རུང་ཟེར་གི་ཚིག་དེ་ཚོ་ཆ་ཚང་ཆགས་སོང་ཨ། I wish I could see a planet ཙམ་དུ་ངས་གོ་ལ་གཅིག་མཐོང་ན་ཅི་མ་རུང་ཟེར་དེ་རེད་བ། ད་དེ་ཚིག་ཆ་ཚང་དེ་instead of having to read about it. ད་འདི་གཉིས་ཀྱང་མཐུད་ནས་བཤད་དུས་ཙམ་པ་འདི་ནས་ཡར་འགྲེལ་བཤད་རྒྱག་ཡ་རེད། དེ་དུས་ཙམ་པ་instead of having read about it ཙམ་པ་ལབ་དུས་ཙམ་པ་གོ་ལ་གཅིག་གི་སྐོར་ནས་ཀློག་ནས་བསྡད་དགོས་པ་ལས། Having ལབ་དུས་ཀློག་བསྡད་པ་ལས་ཟེར་འགྲོ་དེ་འདྲ་ཅིག་རེད། གོ་ལ་གཅིག་གི་སྐོར་ཀློག་བསྡད་པ་ལས་ངས་གོ་ལ་གཅིག་མཐོང་ན་ཅི་མ་རུང་ཟེར་སྐད་ཆ་དེ་ཁོས་བཤད་རྒྱུ་རེད་བ། ཨ་ནི་suddenly གློ་བུར་དུ་there was a bright light. གློ་བུར་དུ་དེ་ལ་འོད་ཆེན་པོ་ཅིག་བྱུང་བ་རེད། Lee was pulled from his chair. Chair ཟེར་ད་རྐུབ་བཀྱག་རེད་བ། Pulled ཟེར་ན་འཐེན་པ། ལི་དེ་ཁོ་རང་རྐུབ་བཀྱག་ནང་ནས་འཐེན་འགྲོ་བ་རེད་ཟེར་བ། འོད་ཆེན་པོ་ཅིག་བྱུང་བ་དང་ལི་ཁོ་རང་རྐུབ་བཀྱག་སྒང་ནས་འཐེན་འགྲོ་བ་རེད། ག་བ་ནས་འཐེན་འགྲོ་བ་རེད། To the roof. ཁང་བ་གི་ཨ་ནི་ཐོག་ཁ་ནས། ཐོག་ནས་ཡོད་རེད་བ། ཐོག་ཁེབས་ནས། Roof ཟེར་དུས་ཁང་པ་གི་ཐོག་ཁེབས་རེད། ཨ་ནི་ཁང་through ལབ་ན་བརྒྱུད་ནས་རེད་བ། ཁང་པ་གི་ཐོག་ཁེབས་བརྒྱུད་ནས་འོད་ཆེན་པོ་ཅིག་བྱུང་བ་དང་ཁང་པ་གི་ཐོག་ཁེབས་བརྒྱུད་ནས་ཁོ་རང་གི་རྐུབ་བཀྱག་སྒང་ནས་ལི་དེ་ཁོ་རང་རྐུབ་བཀྱག་སྒང་ནས་འཐེན་འགྲོ་བ་རེད། And right into strange ship. དེ་འདྲའི་འཕུར་གྲུ་དེ་འདྲའི་དཔེ་ཁྱད་མཚར་བ་ཅིག་ལ་འཐེན་འགྲོ་བ་རེད། Right into ཁ་ཐུག་ལ། Right into ལབ་ཙམ་པ་ཁ་ཐུག་ལ་ཟེར་གོ་ར། འོ་དེ་འདྲའི་གློག་ཆེན་པོ་ཅིག་བྱུང་བ་དང་ཁང་པ་གི་ཐོག་ཁ་ནས་དཔེ་ཁོ་རང་དེ་འདྲའི་ཁྱད་མཚར་བའི་འཕུར་གྲུ་ཅིག་ནང་ལ་འཐེན་འགྲོ་བ་རེད། Right into ལབ་ཙམ་པ་ཐད་ཀར་ནང་ལ་ཟེར་དེ་འདྲའི་འགྲོ་ཅིག Right into ཟེར་ཙམ་པ་ཐད་ཀར་ནང་ལ། A strange ship. Strange ཟེར་ཙམ་པ་ཁྱད་མཚར་བ་ཅིག་དང་ང་ཚོ་གི་སྔ་མ་མཐོང་མ་མྱོང་བ་དེ་འདྲ་ཅིག་ལ་strange ཟེར་གི་རེད་བ། འོ་དེ་འདྲའི་གི་འཕུར་གྲུ་ཅིག་གི་ནང་། Ship ཟེར་དེ་གྲུ་གཟིངས་ཡིན་པ་གང་ཞིག་ལ་སྐབས་འདིར་འཕུར་གྲུ་འདྲ་བོ་དེ་འདྲ་ལ་ཡང་འགྲོ་གི་རེད། Spaceship ཟེར་ཡ་དང་དེ་འདྲའི་འདྲ་བོ་ཅིག་འགྲོ་གི་རེད། འོ་དེ་ཙམ་པ་དེ་འདྲའི་གི་ཁྱད་མཚར་བའི་འཕུར་གྲུ་ཅིག་གི་ནང་ལ་ཁོ་འཐེན་འགྲོ་བ་རེད། ཨ་ནི་སྐད་ཆ་ག་དེ་འཕུར་གྲུ་དེ་ནང་སྐད་ཆ་ག་རེ་ཟེར་ན། Hello kid. ཝེ་སྤུ་གུ་ཟེར་འདྲ་ཅིག་བ་དེ་ཅིག་ལབ་རེད། Said an alien. ཨ་ནི་ གོ་ལ་གཞན་གྱི་མི་གཅིག་གི་སྐད་ཆ་དེ་ལབ་དང་། ཝེ་ཞིག་སྤུ་གུ་ཟེར་ལབ་ནས་དེ་འདྲ་གི་གོ་ལ་གཞན་གྱི་མི་གཅིག་བཤད་ཡ་རེད། ཁིཌ་ཟེར་ན་སྤུ་གུ་རེད་བ། And did you ask for help? ཨ་ནི་ཁྱོད་རོགས་པ་གྱིས་དང་ལབ་ནས་ལབ་ཡིན་པས་ལབ། Did you ask for help? ལབ་ཙམ་པ་སྤྱིར་བཏང་ཨསཀ་དྲི་བ་སྐད་ཆ་དྲིས་པ་རེད་བ། ད་འདི་ལ་ག་རེ་ཟེར་ཟེར་ན། ཁྱོད་རང་ལ་རོགས་པ་དགོས་འདུག་ཨེ་ཟེར་ཡ་འདྲ་དང་། ཡང་ན་ཁྱོད་རང་གི་རོགས་པ་དགོས་ཡོད་ལབ་ཡོད་ཨེ་ཟེར་ཡ་འདྲ། དེ་འདྲ་ཅིག་གི་བ་ལབ་ན་འགྲིག་འདུག་རེད་བ། Lee told the friendly alien all about his project. ལི་གིས་told ནི་སྐད་བཤད་པ་རེད་བ། The friendly aliens ཙམ་པ་གླིང་ཕྲན་གཞན་གྱི་མི་དེ། ཞི་བདེ་ལྡན་པའི་ཞི་འཇགས་ལྡན་པའི་གླིང་ཕྲན་གཞན་གྱི་མི་དེ་ཟེར་ན་རེད། ཡང་ན་འཆམ་མཐུན་ལྡན་པའི་གླིང་ཕྲན་གཞན་གྱི་མི་དེ་ཟེར་ན་འགྲིག་གི་འདུག་མི་དེ་ལ་ནི་ག་རེ་ལབ། All about his project. ཁོ་རང་གི་ལས་འཆར་གྱི་སྐོར་ཆ་ཚང་བཤད་པ་རེད། Told ནི་བཤད་པ་ཡིན་པ། ཨ་ནི། The alien agreed to help Lee solve his problem. ཨ་ནི་ཨེ་ལེན་དེ་གིས་མོས་མཐུན་བྱས་པ་རེད། Agree ལ་མོས་མཐུན་བྱས་པ་ཡིན་པ། ག་རེ་ལ་མོས་མཐུན་བྱས་པ་རེད། To help Lee. ལི་ལ་རོགས་པ་བྱེད་ཡ་མོས་མཐུན་བྱས་པ་རེད། ལི་ལ་རོགས་པ་བྱས་ཏེ་ག་རེ་ཆགས་འདུག་རེད། Solve his problem. ཁོ་རང་དཀའ་ངལ་སེལ་ཡ་དེ་ལི་ལ་རོགས་པ་བྱས་ཏེ་ཆགས་བསྡད་ཡོད་ར། Solve ཟེར་ཏེ་དཀའ་ངལ་སེལ་བ་ཡིན་པ། Problem ཟེར་ཏེ་དཀའ་ངལ་ཡིན་པ། ཨ་ནི། First we will fly through space to view the universe. ཨ་ནི་ད་ལྟ་གི་གླིང་ཕྲན་གཞན་གྱི་མི་དེ་ག་རེ་ལབ་རེད་ཟེར་ན། ཐོག་མར། First རང་དེ་རེད་བ། We will fly through space. ཐོག་མར་ང་ཚོ་ནི་མཁའ་དབྱིངས་བརྒྱུད་ནས་འཕུར་དགོས་རེད། མཁའ་དབྱིངས་བརྒྱུད་ནས་འཕུར་དགོས་རེད། We will འཕུར་ཡ་རེད་ལ། We will ཟེར་ཏེ་མ་འོངས་པ་ཚིག་ར། We will fly through the space. ང་ཚོ་མཁའ་དབྱིངས་བརྒྱུད་ནས་འཕུར་ཡ་རེད། ག་རེ་ཆེད་དུ་འཕུར་བ་རེད། To view ལྟ་ཡ། And the universe ར། འཇིག་རྟེན་ཁམས་ཆེན་མོ་ལྟ་ཡ་རེད། འཇིག་རྟེན་ཁམས་ཆེན་མོ་ལྟ་ཡ་ཆེད་དུ་ཐོག་མར་ང་ཚོ་མཁའ་དབྱིངས་བརྒྱུད་ནས་འཕུར་དགོས་རེད། འཕུར་ཡ་རེད། Then I'll help you make a model of my planet. དེ་ནས་ངས་ཁྱོད་རང་ལ་རོགས་པ་བྱེད་ཀྱི། I can help. ངས་ཁྱོད་ལ་རོགས་པ་བྱེད་ཐུབ་ཀྱི་རེད། You make a model of my planet. ངའི་གོ་ལ་དེ་ཁྱོད་རང་གིས་ཨ་ནི་དཔེ་མཚོན་བཟོ་ཐུབ་ཀྱི་རེད། You can, then I can. ངས་ཁྱོད་ལ་རོགས་པ་བྱེད་ཐུབ་ཀྱི་རེད། You make a model of my planet. དེ་ནས་ཁྱོད་ངའི་གོ་ལ་གི་དཔེ་མཚོན་ཅིག་བཟོས་ཟེར་གྱི་འདུག་ར། ཨ་ནི། Soon they were going through the clouds. ཨ་ནི། མ་རིང་བར་ཟེར་ཡ་འདྲ་ཅིག Soon ཟེར་ཏེ་མ་རིང་བར་ཟེར་ཡ་འདྲ་དེ་འདྲ་ཅིག་རེད། They were flying through the clouds. ཨ་ནི། ཁོ་ཚོ་ཨ་ནི་སྤྲིན་པ་བརྒྱུད་ནས་འཕུར་འགྲོ་འདུག་ཟེར་དུ་ར། They were flying ཟེར་དེ་འདིར་ད་འདི་ past continuous ཟེར་ཡ་རེད། དུས་འདས་པ་ཡིན་པ་གང་ཞིག་ལ་འདས་པའི་ནང་མུ་མཐུད་པའི་དུས་མུ་མཐུད་པ་ཟེར་ཡ་འདྲ་དེ་འདྲ་ཅིག་མུ་མཐུད་བཞིན་པ་འཕུར་བཞིན་པའི་སྐད་ཆ་དེ་བཤད་དགོས་ར་བ། They were flying through the clouds. Clouds ལ་སྤྲིན་པ་ཡིན་པ། Through ལ་ནི་བརྒྱུད་ནས། ཁོ་ཚོ་སྤྲིན་པ་བརྒྱུད་ནས་འཕུར་འགྲོ་གི་འདུག་ཟེར་དེ་ཅིག་བྱེད་རོགས། ཨ་ནི། They passed the moon. They passed the moon. རོ། Passed ལ་ནི་བརྒྱུད་ནས་འགྲོ་བ། བསྐྱུར་ནས་འགྲོ་བ་རོ། འོ་དེ་འདྲ་ལ་ passed. ཨ་ནི་ཁོ་ཚོས་ཟླ་བ་དེ་དཀྱིལ་ལ་བསྐྱུར་ནས་འགྲོ་བཞག་རེད། ད་ཁོ་ཚོ་གནམ་ལ་འཕུར་ནས་འགྲོ་བཞིན་པའི་སྐད་ཆ་ལ་བཤད་དགོས་ར། འཕུར་ནས་ཡོང་དུས་ཙམ་པ་ཟླ་བ་དེ་བརྒྱུད་ནས་ཟླ་བ་དེ་བསྐྱུར་ནས་མར་གཞུག་ལ་བཞག་ནས་འགྲོ་བཞག་ར། Passed the moon. Then they viewed Mars. View ནི་ལྟ་བ་ཡིན་པ། ཨ་ནི་ Mars ཨ་ནི་གཟའ་ལྷག་པ། གཟའ་ལྷག་པ་དེ་ལ་ལྟ་བ་རེད། Lee was very excited. ལི་དཔེ་དབྱིངས་ཆེན་པོ་བྱུང་བ་རེད་ཟེར་བ། སྤྲོ་དབྱིངས། Excited ལ་ཙམ་པ་ཁོ་ལ་སྤྲོ་དབྱིངས་ཆེན་པོ་བྱུང་བ་རེད། ཨ་ནི། Instead of a bad grade. ཨ་ནི། Bad grade ཟེར་དུས་བརྒྱ་ཆ། Bad ནི་སྡུག་ཅག་ར། Grade ནི་བརྒྱ་ཆ་ཡིན་པ། བརྒྱ་ཆ་སྡུག་ཅག་ལེན་པ་གི་ཚབ་ལ། His group would have best project ever. ཨ་ནི་ཁོ་ཚོ་ད་བརྒྱ་ཆ་སྡུག་ཅག་ལེན་ཡ་ཕར་བཞག་ནས་ཟེར་གོ་རེད། His group ཁོ་གི་ཚོགས་པ་ཟེར་ན་རེད། ཁོ་གི་ཚན་སྐོར་དེ་གི་ would have the best project ever. ཁོ་ཚོ་ལ་ would have the best project ever ལ་ད་ would ཟེར་ད་ will གི་ past tense རེད། Have the best project ever ལ་ཙམ་པ་ཁོ་ཚོ་ལས་འཆར་ཡག་ཤོས་དེ་ཡོང་ཡ་ཡིན་ས་རེད་ལ་རོ། Best ever ད་སྔ་ད་ལྟ་བར་དུ་ཨ་ནི་ལས་འཆར་བྱུང་བའི་ནང་གི་ལས་འཆར་ཡག་ཤོས་དེ་བྱུང་ཡ་ཡིན་ས་རེད་ཟེར། Would have the best project ever. Project ལ་ནི་ལས་འཆར་ཡིན་པ། ད་བར་བྱུང་བའི་ཨ་ནི་ལས་འཆར་ཡག་ཤོས་དེ་ཡོང་ས་རེད་ཟེར། Would have ལ་ཙམ་པ་ཡོང་གི་རེད་ཟེར། ཡོང་ས་རེད་ཟེར་འགྲོ་དེ་འདྲ་ཅིག་རེད། ཨ་ནི། It is time to go home. ཨ་ནི་ད་ལྟ་རང་ཁྱིམ་ལ་འགྲོ་ཡག་གི་དུས་ཚོད་རེད་ཟེར་ལབ་པ་རེད། སུ་ལ། The alien finally said. ད་ལྟ་གླིང་ཕྲན་གཞན་གྱི་ག་རེ་ཟ། གོ་ལ་གཞན་གྱི་མི་དེ་ནི་མཇུག་མཐར་ཟེར། Finally ཟེར་ཏེ་མཇུག་མཐར་ཟེར་གོ་ར། མཇུག་མཐར་གོ་ལ་གཞན་གྱི་མི་དེ་ལབ་རེད། ག་རེ་ལབ་རེད་ན་ད་ནང་ལ་འགྲོ་ཡག་དུས་ཚོད་རན་སོང་ལབ་ནས་ལབ་རེད། It's time to go home ཟེར་དེ་རེད་བ། On the way back. ཨ་ནི་ཁོ་ཚོ་ཕྱིར་ཡོང་བའི་ལམ་ཁ་དེ་ལ་ལམ་བར་དུ་ཟེར་གྱི་རེད་བ། On the way back སུ་དེར། He helped Lee make a model of planet Mars. ཨ་ནི་ཁོ་ཚོ་ཕྱིར་ཡོང་བའི་ལམ་བར་དུ་ཟེར་གྱི་རེད། On the way back ཟེར་དུ་ཅི་རེད། He ཟེར་དེ་he འདི་སུ་རེད། ད་ལྟ་གི་གླིང་ཕྲན་གོ་ལ་གཞན་གྱི་མི་དེ་རེད་བ། གོ་ལ་གཞན་གྱི་མི་དེ་གིས་རོགས་པ་བྱས་པ་རེད། སུ་ལ། ལི་ལ་རེད་བ། ག་རེ་ལས་རོགས་པ་བྱས་རེད། Make a model of planet Mars. ཨ་ནི་གཟའ་ལྷག་པའི་གོ་ལ་ཡོད་བ། གཟའ་ལྷག་པའི་གོ་ལ་དེ་གི་དཔེ་མཚོན་བཟོ་ཡ། Make a model ལ་དཔེ་མཚོན་བཟོ་བ་རེད་བ། ཨ་ནི་དཔེ་མཚོན་གཟའ་ལྷག་པ་གི་གོ་ལའི་དཔེ་མཚོན་བཟོ་ཡ་གི་ཐད་ལ་སུས་རོགས་པ་བྱས་རེད་ཟེར་ན་ད་ལྟ་གི་གོ་ལ་གཞན་གྱི་མི་དེས་རོགས་པ་བྱས་རེད། Soon ཨ་ནི་མ་རིང་བར། They were on the earth. ཨ་ནི་མ་རིང་བར་ཁོ་ཚོ་སའི་གོ་ལའི་ཐོག་ལ་འབྱོར་བ་རེད། They were on the, they were, they are ཟེར་དེ་གི past tense རེད་བ། ཨ་ནི་མ་རིང་བར་ཁོ་ཚོ་སའི་གོ་ལའི་ཐོག་ལ་འབྱོར་བ་རེད་ཟེར་དེ་འདྲའི་གོ་བ་ཅིག་བླངས་ན་འགྲིག་གི་རེད། ཨ་ནི Thanks said Lee རེད་བ། ལི་གིས་བཀའ་དྲིན་ཆེ་ལབ་ལབ་པ་རེད། ཨ་ནི My model will be awesome. ཨ་ནི་ངེད་ཀྱི་དཔེ་མཚོན་དེ་ཡག་ཤོས་དཔེ་ཡག་པོ་ཡོང་ས་རེད་ཟེར་ཅིག་དེ་རེད་བ། Will be awesome ཟེར་དེ། Awesome ཟེར་དེ་དཔེ་ཡག་པོ་ཧ་ཅང་གི་ཡག་པོ་ཟེར་དེ་འདྲ་ཅིག་ལ་གོ་བ་བླངས་ན་འགྲིག་གི་རེད། ཨ་ནི Then he took his model and said goodbye his new friend. ཨ་ནི་དེ་ནི་ཁོས་took ཟེར་དེ་ལེན་པ། Take གི past tense རེད་བ། His model and said. ཨ་ནི་ཁོ་རང་གི་ཨ་ནི་དཔེ་མཚོན་བཟོས་བཞག་ད་ལྟ་གི་མིག་དམར་གྱི་གོ་ལ་གི་དཔེ་མཚོན་ཡིན་པ། འོ་དཔེ་མཚོན་དེ་ལག་པ་དེ་བླངས་ནས། He took his model and said. ཨ་ནི་དོན་ལེན་ནས་ཨ་ནི་goodbye ལབ་རེད། Said goodbye to his new friend. ཁོ་རང་གི་གྲོགས་པོ་གསར་པ་དེ་ལ་ཨ་ནི་བདེ་མོ་བྱོས་ཟེར་ནས་ལབ་པ་རེད། འོ་འདུག་སེ་ཡིན། ད་དེ་ནི་སྒྲུང་དེ་ཚར་སོང་། འོ་འདུག་སེ་ཡིན། ཡ་ཡ་ཡ་ཐུགས་རྗེ་གནང་།